དེ་ནས་གཞུག་མ་ད་མོ་ཕར་ད་འགྲོ་གི་རེད་ར། ཁེ་ན་ཌ་འགྲོ། ཁྱོད་ང་སེམས་ང་ལ་སེམས་ཁྲལ་ཅིག་མ་བྱེད་ལབ་གི། ཁྱོད་རང་ཧ་གོ་གི་ཨ་ལབ་གི་རེད། ང་ག་འདོད་འདུག་ཁོ་ཡིན་ལ་ཟེར། ང་ལ་སེམས་ཁྲལ་ཅིག་མ་བྱེད། ཁྱོད་རང་རུམ་ལ་ཀེམ་ར་བཙུགས། ཡིན་ལ་ཁྱོད་རང་རུམ་ལ་ཀེམ་ར་བཙུགས། གསང་སྤྱོད་ལ་ཀེམ་ར་བཙུགས། ད་ཨེ་འདྲ་ཨེ་འདྲ་ཨེ་འདྲ་ང་མར་ད་ཨེ་འདྲ་ཨེ་འདྲ། བ་རན་ཌ་ལ་ཀེམ་ར་བཙུགས་ལབ་པ། སོང་ན་ད་ནི། ཨོ་ཁེ་ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to TA95channel མཉམ་དུ་2095vlog། ཨ་ནི་ཚང་མར་དགོངས་དག་ལ་ཡང་ག་ཅི་ལབ་ན་ང་ཚོ་ད་ཉི་མ་ཁ་ཤས་བརྙན་ཐུང་གློད་རག་མ་སོང་ར། ཨ་ནི་ཨབ་ཌེཊ་བྱེད་རག་མ་སོང་། ག་ཅི་ལབ་ན་ཉི་མ་ཁ་ཤས་ཤིག་ང་ཚོ་ནི་ཕྱིས་སུ་ཏོག་ཙམ་བི་ཟི་རུ་ཆགས་སོང་ར། ཨ་ནི་ཚང་མ་ལ་དགོངས་པ་མེད་པ་ཞུ། ཨ་ནི་རི་ཛན་དེ་ང་ཚོ་རྗེས་ལ་ལབ་དགོས་ར། ཡ། ཨ་ནི་སོ་དང་པོ་ཉིད་ལ་རི་ཛན་དེ་ལབ་ཡོད་དེ་ཉི་མ་ཁ་ཤས་རྗེས་ལ་ལབ་དགོས་ར། དེ་ཨིན་ཇི་མིན་ལབ་ཡོད་རེད། ཨ་ནི་ད་དང་པོ་ཉིད་ང་འདི་ལ་ཁྱེད་རྣམ་པ་ཚོ་རང་ཚོ་ལ་ད་སར་པ་རའི་ཛི་ཆུང་ཆུང་། ནམ་རྒྱུན་ནས་ང་རང་ཚོ་སར་པ་རའི་ཛི་ར། ད་རང་ཚོ་ལ་སར་པ་རའི་ཛི་ཆུང་ཆུང་བྱོས་ར། ག་ཚོད་སར་པ་རའི་ཛི་དེ་ག་རེ་རེད་ལབ་པ་ཡིན་ན། སྒོར་མོ་5000་རྔན་པ་ཡོད། རང་ཚང་མར་སྒོར་མོ་5000་རྔན་པ། སྒོར་མོ་5000་ནི། ཚང་མ་ལ་སྒོར་མོ་5000་5000་རག་གི་རེད། ཚང་མ་ལ་མིན་ད། 5000་མི་གཅིག་ལ་རེད་ད་ཡ། མི་ཚང་མ་ལ་གོ་སྐབས་སྟེར་འོ། སྒོར་མོ་5000། རེད་རེད་རེད་རེད། ཨ་ནི་གོ་སྐབས་དེ་ག་འདྲས་སྟེར་དགོས་ལབ་ན། ང་ཚོ་ལ་སྒོར་མོ་50་སྟེར་རེད། ཨ་ནི་ཕར་སྒོར་མོ་5000་རྔན་པ་སྟེར་འོ། འོ་དེ་ག་རེ་རེད་ལབ་ན་ལོ་ཊི་རི་རེད། ལོ་ཊི་རི། ལོ་ཊི་རི་རེད། ཨ་ནི་འདི་ནང་ལོགས་ད་ང་ཚོ་ཤོག་གུ་རྐང་15་ལ་ཡོད་ར། ང་ནི་ང་ཚོ་བོད་སློབ་གྲྭ་ལ་ཚང་མ་ལ་སྟེར་དགོས་རེད། ཕ་མ་ཚང་མ་ལ། སོ་ང་ཨེ་འདི་རོ། ད་མི་ཚང་མ་ལ་གཏོར་བྱེད་ད་གཏོར་བྱེད་ད་ལབ་ཡ་དེ་ང་རང་བདེ་བོ་མི་འདུག་ར། ཨ་ནི་འདི་ག་ལ་ཨ་ནི་སོ་རྦད་དེ་ལྷག་ད་ཨེ་འདི་རང་ལྷག་ཟེར། འདི་ལྟ་ལོང་ར་མ་ཨ་ནི་ང་ད་ཉི་མ་ཁ་ཤས་ལ་ཡོད་ར། ཕ་དེ་ལ་ཡོད། ཨ་ནི་ཉི་མ་ཁ་ཤས་ཉི་མ་གཉིས་གསུམ་ཚུད་ཨ་ནི་སྐུ་མཁྱེན་ཁྱེད་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཏོར་རོགས་བྱེད་ལབ་ཡ་བྱུང་། ཨ་ནི་སྒོར་མོ་50་ལ་སྒོར་མོ་5000་ཐོབ། ཨང་དང་པོ་རེད། ད་ཨང་གཉིས་པ་ལ་ག་རེ་ཡོད་ན་སྒོར་མོ་3000། ཨ་ནི་ཨང་གསུམ་པ་ལ་སྒོར་མོ་1500་རེད། ཨ་ནི་ཨང་གསུམ་པ་རྐང་མང་པོ་ཞིག་འདུག་བཞི་པ་ལ་རྐང་མང་པོ་ཞིག་རེད། རབ་དེ་རིམ་པ་ར། ཨ་ནི་སོ་སྒོར་མོ་5000་རྔན་པ་རེད། ད་སྒོར་མོ་50་ལ། ཨ་ནི་ཁྱེད་རྣམ་པ་ཚོ་ཡང་སྒོར་མོ་50་དེ་ཐོབ། 5000་ཐོབ་པ་ཡིན་ན་ཡང་རང་ཚོ་ཡང་སོ་སོ་ཡང་སློབ་གྲྭ་ལ་ཞལ་འདེབས་སྟེར་ན་འགྲིག་གི་རེད། ཨ་ནི་མི་ཡང་ལམ་ཁ་ལ་ཅིག་ཚུར་སྟེར་ན་དེ་འགྲིག་གི་རེད། ད་ཁྱེད་རང་ཚོ་འདོད་པ་རེད། ད་ཡང་གལ་སྲིད་རང་ཚོ་ཕྱི་རྒྱལ་ལྟ་གི་ཡོད་ན་ད་ཡང་རྒྱ་གར་ནང་ལོགས་ད་ནི་ཁྱེད་རང་ཚོ་འདོད་པ་རེད། ད་སྒོར་མོ་50་ལ་སྒོར་མོ་5000་རྔན་པ་ཡོད་རེད་ལེ། ཨོ་ཁེ། ད་འདི་རང་ཡིན་ར། སི་ཀེ་ནར་འདི་དེ་ལ་བཞག་འོ་ལ་སོ་ཡ། ཧའོ་སི་ཀེ་ནར་དང་ནམ་བར་དང་ཚང་མ་འདི་རང་བཞག་འོ་ར། ཨ་ནི་ང་ལ་འབྲེལ་བ་བྱེད་རོགས་གྱིས། རྒན་སྒོར་མོ་50་བླུག་ས་ཡིན། སྒོར་མོ་100་བླུག་ས་ཡིན་ལབ་ཡ་ཤོད། ཨ་ནི་ང་ལ་འབྲེལ་ནམ་བར་དང་ཝ་ཊི་སེབ་ནང་འབྲེལ་བ་བྱེད་རོགས་གྱིས། And open to mind. ཨ་ནི་ངོ་ཚ་བ་མ་རེད། ཁག་པོ་བྱེད་པ་མ་རེད་ཡ། བྱས་ཙང་ངས་སྒོར་མོ་50་བླུག་ས་ཡིན། ཨ་ནི་ངའི་མིང་འདི་རེད། འདི་ལ་ར། ཨ་ནི་ངས་ལམ་སང་འདི་ག་ལ་ལོ་ཊི་རི་གཏོང་། འོ་དེ་ར་ནི་ཝ་ཊི་སེབ་ནང་རང་གི་ཝ་ཊི་སེབ་ནང་བཏང་ཤོག་ཐོབ་ན་རང་ཚོ་ངས་ལབ་འོ་ར། ཨབ་ཌེཊ་བྱེད་ཀྱི་བྱེད་འོ། ད་ཉི་མ་ཁ་ཤས་མ་ལྷག་ཡོད་མ་རེད། ཨ་ནི་འདི་ག་རེ་ལབ་ན་འདི་པེ་ཤ་གཏོང་རྒྱུ་དེ་ཚོ་པུ་ར་ཌོ་ནེ་ཤན་རེད། སློབ་གྲྭ་ལ་འགྲོ་རེད། ང་ཚོ་ཉར་དགོས་མ་རེད་ར། པུ་ར་སློབ་གྲྭ་ལ་འགྲོ་དགོས་རེད། སློབ་གྲྭ་ཡར་རྒྱས་བཏང་ཡ་ཝ་ཤུ་རུམ་བཟོ་ཡ་འགྲོ་ད་ཀི་ཆེན་བཟོ་ཡ་ད་འདི་རང་ཚོ་འདོད་པ་རེད། ད་ཡང་སློབ་གྲྭ་ལ་སྟེར་མ་སྟེར་ཡང་གལ་སྲིད་ཁྱོད་རང་ཚོ་ཉར་གི་སྒོར་མོ་5000་ང་ལ་དགོས་ལབ་ན་འགྲིག་གོ། དེ་ཊི་ཀེ་ཊི་དེ་གཏོང་རྒྱུ་དེ་པེ་ཤ་ད་སློབ་གྲྭ་འགྲོ་དགོས་ར་ཡ། ཨོ། ཊི་ཀེ་ཊི་གི་པེ་ཤ་སློབ་གྲྭ་འགྲོ་དགོས་ར། ད་ཐོབ་མཁན་དེ་སོ་སོ་འདོད་པ་རེད། ད་འོ་དེ་རེད། So guys, ད་ང་གཙོ་བོ་ག་རེ་ལབ་ན། ཉི་མ་ང་ཚོ་ཉི་མ་ད་ང་ཚོ་ལོ་གཅིག་དང་པོ་འདྲ་བ་རེད་ད། ད་དེ་འདྲ་ཉི་མ་ལ་ཚོ་ཉི་མ་ད་མི་མང་པོ་ཅིག་གིས་ཧ་གོ་ཡོད། ད་ང་ཚོ་གཉིས་ཉི་མ་ཉི་མ་འདི་ད་ཐུག་དུས་སྐབས་སུ་ཨ་ནི་ད་འདི་འདྲ་ཕྱིན་ད་མི་ཚང་མ་ཡིས་ངོ་ཤེས་པ་རེད། ང་ཚོ་གཉིས་ལ་ངོ་ཤེས་པ་རེད། ཨ་ནི་འདི་དུས་སྐབས་སུ་ད་མི་མང་པོ་ཞིག་གིས་ད་ཁོ་རང་ཚོ་ཨོ་པི་ནི་ཡན་སྤྲད་པ་རེད། ར། ཨོ་ཁོང་ཚོ་གཉིས་ད་འདི་འདྲས་རེད་འདུག་འདི་འདྲས་རེད་འདུག་འགྲོ། ད་མི་ལས་ཡུལ་མང་པོ་མི་སྟོང་ཕྲག་ག་ཚོད་ཡོད་ད་ར། སྟོང་ཕྲག་80་90་ཀྱི་ར། ཨ་ནི་ང་ཚོ་གཉིས་ལ་ལྟ་བ་རེད། འདི་དུས་སྐབས་སུ་མི་མང་པོ་ལྟར་ད་ནི་ཧང་སང་མང་པོ་ལྟ་ཡོད་རེད། ཨ་ནི་ད་འདི་ད་ཡོད་མང་པོ་ར་ཡ་རེད་ལ་ན་ད། ད་ང་ཚོ་བོད་པ་ནང་ལོགས་ཏུ་ཡོད་མང་པོ་རེད། ད་ང་ཚོ་ད་སྤྱི་བཏང་ད་བོད་པ་ད་རྒྱ་གར་ནང་ལོགས་ད་ཕྱི་རྒྱལ་ཚོ་ནི་ད་མི་འབུམ་གཉིས་མ་ཞིག་མེད་ལབ་འོར། ད་སྤྱི་བཏང་ང་ཚོ་ཡ་མི་བོད་པ་ས་ཡ་དྲུག་བདུན་ཚང་མ་བོད་ལ་ཡོད་ལབ་འོར། ད་ང་ཚོ་གི་ད་མི་རྒན་པ་དང་མི་མང་མང་ཆེ་ལབ་འོར། ད་ང་ཚོ་ཕྱི་རྒྱལ་དང་བོད་པ་དེ་རྒྱ་གར་དེ་ངས་བརྩིས་ནི་འབུམ་གཉིས་གསུམ་འབུམ་གསུམ་ལས་མང་ང་ཡོད་མ་རེད། ད་ཊོ་ཊལ་ཡ་འབུམ་གཉིས། འོ་འདི་འདྲ་རེད། ད་བོད་པ་ནང་ལོགས་ལ་བིའུ་སྟོང་ཕྲག་50 60 70་ལ་འདི་ཞོལ་མང་པོ་ར། ད་འོ་འདི་འདྲ་རེད། ང་ཚོ་བོད་པ་ག་ཞིག་ཡོད། ད་འདི་རྒྱ་གར་ལ་ད་ཀོ་མིའུ་ནི་ཊི་ཡོད་ཆུང་ཆུང་ཡོད་རེད། མང་ཆེ་ད་བོད་ལ་ཡོད་ར། འདི་ཕྱི་ནི་བོད་ལ་ཏོ་མི་གཅིག་གཅིག་ལ་སཔ་པོར་ཊི་བྱེད། གཅིག་གཅིག་ལ་you know like སཔ་པོར་ཊི་བྱེད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཡ། ཡ་ང་ཚོ་ཏིས་པ་ཞོལ་མ་ར་མི་དེ་རྒྱ་གར་ལ། Right. So ང་ད་དང་པོ་ཉིད་འདི་ག་ལ་ཡིན་ལ། ད་ང་ཚོ་སྔོན་མ་སྔོན་མ་ད་ང་ཚོ་ཧེ་ཊར་ལབ་འོ་རེད། ད་ཁོ་རང་ཚོ་གི་བསམ་ཤེས་ལབ་འོ་རེད། ད་མང་པོ་ཞིག་ཡོད་ར། ཨ་ནི་ཚང་མ་གི་ག་ལ་ལབ་ན་དེ་སྔོན་མ་རང་ཚོ་གཉིས་ད་ག་ར་ད་ག་ཨིན་ཇོ་མེན་ཊི་བྱེད་དགོས་རེད་ལབ་ཡོད་ཅོ། ཨ་ནི་གནས་སྐབས་རེད། ཟླ་བ་གཅིག་གཉིས་རེད་ལབ་ཡོད་ཅོ། ཡ་ཡ། སོ་ད་ང་ཚོ་གཉིས་ཟླ་བ་གཅིག་གཉིས་མ་རེད། ད་ང་ཚོ་གཉིས་ག་ཚོད་འགྲོ་གི་རེད། ད་ང་ཚོ་ལོ་གཅིག་ཆགས་གོ། ལོ་གཅིག་ ཨ་ནི་འདི་རང་རེད། ཨ་ནི་ཁྱེད་རྣམ་པ་ཚོ་ལ་ཉི་མ་ད་ཀྲོ་ལིང་ཨིན་སི་ཊ་འདྲ་བོ་དང་ང་ཚོ་ཉི་མ་བི་ཌིའོ་མ་བཟོ་ཉིན་ཨིན་སི་ཊ་གྷ་རམ་དང་གཞས་འདྲ་བོ་མང་པོ་བཟོས་བྱེད་དུས་ཙམ་པ་མི་མང་ཆེ་ཀྲོ་ལིང་མང་པོ་དེ་ར་ནི། སྡུག་ཅག་ཀྲོལ་བྱས་སོང་ང་ཚོ་གཉིས་ལ་ད་ཝའི་རལ་བཟོས་ར་ནི་འདི་ག་ལ་མི་མང་པོ་དཔེ་མང་པོ་གི་ཇཇ་བྱས་སོང་ང་ཚོ་གཉིས་ལ། ཨ་མ་མ་ག་རེ་ག་རེ་ལབ་སོང་ཡ། ད་དེ་དུས་སྐབས་སུ་ད་ང་ཚོ་གི་བསམ་སོང་ཡ། དེ་ཁོ་ཚོ་ད་ལབ་བྱུང་ང་ཚོ་གཉིས་ད་རི་ཡལ་ར་ཡ། ང་རང་གཉིས་ག་རེ་ཆ་ཆོད་དེ་རི་ཡལ་རེད། ཕི་ལིང་སི་རི་ཡལ་རེད། ཨ་ནི་ང་ཚོ་གཉིས་ནི་ཨེག་ཊིང་བྱེད་དགོས་མ་རེད། བཊ་ད་མི་ལབ་རྒྱུ་དེ་ཚོ་ལབ་བཅུག་སུ་ལབ་བཅུག་ཡོད་དོ་ཡ། ད་ག་རེ་བྱས་མིན་ད་མི་ཡི་ལབ་རྒྱུ་ལ་མི་སུ་སུ་ག་ཅིག་ཁ་བཀབ་བཀབ་འགྲོ་གི་མ་རེད། ཨ་ནི་ཤ་ཤར་ད་དེ་འདྲ་བྱས། But now ད་ང་ཚོ་གཉིས་ལོ་གཅིག་ཟིན་གོ་རེད། ཨ་ནི་ད་འདི་བྱས་ནི་ད་ང་ཚོ་ཡི་ད་རིང་ག་རེ་ལབ་ཡ་རེད། ད་དེ་རང་ལབ་ཡ་རེད། ཨ་ནི་རང་ཚོ་ལ་ཉི་མ་ཟླ་བ་གཉིས་གསུམ་བསྡད་ཀྱི་རེད་ལབ་ཡིན། ཁོང་ཚོ་ཁོ་རང་ཚོ་ལ་ཡིན་ར། རྣམ་པ་ཚོ་ལ་ཡིན། རྣམ་པ་ཚོ་ཚང་མར་མ་ད་ལབ་ངེས་གཅིག་པུ་ལ་རེད། ཁྱོད་ཚོ་གཉིས་ཟླ་བ་གཉིས་མ་བསྡད་ཀྱི་མ་རེད། ཟླ་བ་གསུམ་མ་བསྡད་ཀྱི་མ་རེད། ད་ལྟ་ད་ཧ་ནི་མུན་ལ་འགྲོ་བསྡད་ཡོད་རེད་འདྲ་བོ་དང་། གཅིག་གིས་གཅིག་ལ་ཡུས་བྱེད་ཡོད་རེད་འདྲ་བོ་དང་ག་རེ་མ་བཅོས་ལ་ས། ཉི་མ་ནི་ཆེད་ལས་ལ་འཇུག་ཡོང་ཧ་ལམ་མ་ཞུ། ཆུ་ཚང་གི་ད་ག་སི་ཝེ་བར་ཤིབ་ལོང་བོ་རེད་ལ་རོ་ད། བི་ཟ། ཁེ་ནེ་ཌི་ཡན་བི་ཟ་ཡི་ཆེད་དུ་བྱེད་དགོས་རེད་རོ། ཁ་ཤས་ཁེ་ནེ་ཌི་ཡན་བི་ཟ་ང་ཕ་ཁེ་ནེ་ཌི་ཡན་བི་ཟ་ཅིག་གི་དོན་དག་བྱེད་དགོས་རེད་ལ་རོ་ད། མོ་བེ་འུ་དོན་དག་བྱེད་དགོས་རེད་ལ་རོ་ད། ཡ་ཡ་མང་པོ་ལ་ང་ཚོ་གཉིས་ང་རང་ཚོ་གཉིས་འཛམ་གླིང་གཞན་པ་འགྲོ་འདོད་ད་ང་ཚོ། མོ་ཡིན་དེ་བསམ་བློ་ཡོད་མ་རེད། ང་ཡིན་དེ་བསམ་བློ་ཡོད་མ་རེད། བས་ལས་ལ་ཐུག་རེད། ཨ་ནི་སོ་སོ་དཔེ་གོལ་ག་ཡིན་ན་ཆ་རེད་ད། སོ། ད་ཚང་མ་འདི་རང་ཡིན་ར། ང་ཚོ་གཉིས་ལོ་གཅིག་ཆ་རེད། ཨ་ནི་རྣམ་པ་ཚོ་གི་ཟླ་བ་གཉིས་གསུམ་ལ་གཉིས་ཚང་མ་ལ། ད་འདི་རང་ལ་ཉི་མ་let's see ཁྲེ་ལེ་མང་པོ་ལ་ཡོད་རེད། ཀ་མེན་ནང་let's see, let's see། ཁོང་ཚོ་གི་ཁྱེད་རང་ཚོ་གི་རྣམ་པ་ཚོ་ཁ་ཤས་ཤིག་གི་ལ་ཡོད་རེད། Let's see ལྟ་གོ་ལ་ཡོད་རེད། ང་ཚོ་ད་ལོ་གཅིག་ཏུ་འགྲོ་ཚར་སོང་། ང་ལ་ཀོ་མེན་མང་པོ་སླེབས་སོང་། ལྟ་གོ་ལྟ་གོ་ཁྱེད་ཚོ་ག་ཚོད་ད་མཉམ་དུ་བསྡད་ཀྱི་འདུག་ལྟ་གོ་རོ་ད་ཡ། ཁ་ཤས་དུ་མིག་བཙུམ་ནི་བར་བལྟས་ས་ཟླ་བ་གསུམ་ལས་མང་བསྡད་མ་རེད། ཟླ་བ་བཞི་ལས་མང་བསྡད་མ་རེད་ད་ཡ། ཨ་ནི་ད་རང་ཚོ། I hope you guys realize that you guys were wrong. ཨ་ནི་འདི་ཁ་ས་ར་ཨེ་འདྲ་ར་ད། ད་ཨེ་འདྲ་རེད། ད་ང་ཚོ་གི་ང་ཚོ་གཉིས་ད་ལྟའི་ཧང་སང་གི་འདི་ཡོད། ད་ལྟ་ཡིན་ན་ཡང་མུ་ད་ལྟ་བས་ནི་ཧ་ནི་མུན་ཛོན་ལ་ཡོད་ལ་ཨེ་ཅོ། ད་ནི་མ་ད་ལྟ་ཧ་ནི་མུན་ཛོན། ཨ་ནི་ད་ལྟ་ང་ཚོ་ད་པི་ལ་ནིང་ཏི་སི་བཟོས་ཡོད་ད་ལྟ། ད་ལྟ་བས་ནི་ང་ཚོ་གཉིས་འཆམ་ཐག་ཆོད་ཡོད། ནི་ཀིའུཊ་དཔེ་འདུག་ཨ་ནི་I think we made the right decision. ང་ཚོ་གཉིས་ཀྱི་ཌི་སི་ཞན་འདི་ཏག་ཏག་ལེན་འདུག་ག་རེ་ཆགས་རྒྱུ་འདི་པུ་ར་ཆང་ས་བྱེད་ཡ་མཉམ་དུ་བསྡད་ཡ་འདི་ཚོ་པུ་ར་ཏག་ཏག་ཆགས་འདུག་ད་འདི་ལས་དཔའ་བའི་ད་ང་ཚོ་གི་ཊི་རའི་བིན་བྱེད་དགོས་ད་རི་ལེ་ཤན་ཤིབ་འདི་ད་ཨི་ཟི་ད་ཡོད་མ་ར། ག་རེ་ཡིན་ན་རེད་ར། སི་པེ་ཤ་ལི་ཆང་ས་བྱེད་ཚར་དུས་སྐབས་སུ་སོ་སོ་སེ་ཀི་རི་ཕའི་སི་མང་པོ་བྱེད་དགོས་རེད། ཨ་ནི་སེ་ཀི་རི་ཕའི་སི་ག་ལེ་རེད་བོད་པ་གི། སེ་ཀི་རི་ཕའི་སི་ལ་ག་ལེ་རེད། ག་ལེ་རེད་ཧང་སང་རེད། རྣམ་པ་ཚོ་ཀ་མེན་ཊི་རོ་ཆེ། ཨ་ནི་སེ་ཀི་རི་ཕའི་སི་བྱེད་རེད། ཨ་ནི་ད་མང་པོ་བརྗོད་ར། ད་ཆང་ས་བྱེད་ཟེར་ད་ཆང་ས་བྱེད་ཚར་རྒྱུ་ཡིན་ན་ཧ་གོ་རེད། མེ་རིཇ་ག་འདྲས་ཡོད་ལ་ནི་མེ་རིཇ་ལའིཕ་འདི་ར། ཨ་ནི་ང་ཚོ་གཉིས་འདྲ་བོ་ཡིན་ན་ང་ཚོ་གཉིས་ཐུག་པ་ད་ལམ་སང་ཆང་ས་བྱེད་པ་ར། ད་ཟླ་བ་ཁ་ཤས་ཤིག་ལ་ར། ཟླ་བ་ཁ་ཤས་མ་ད་ཉི་མ་ཁ་ཤས་ན། རེད། ཡང་ཉི་མ་ཁ་ཤས་ན། ཉི་མ་ཁ་ཤས་ན། བཊ་མི་མང་ཆེ་ཡ་འདི་རོང་ཌི་སི་ཞན་བིན་ཆགས་སྲིད་རེད་ར། ཨ་ནི་མི་མང་པོ་ཀོ་མེན་ཊི་བཏང་རྒྱུ་འདི་ཚོ་བིན་ནི་ཡང་ཏིས་ཅིག་ཡ་ཨོ་ཁེ་ག་རེ་ད་ང་ཚོ་ད་མའིན་ཌི་བྱེད་ཡིན་པས་ཁ་ཁྱོད་རང་ཚོ་ཨོ་པི་ནི་ཡན་རེད། ཨ་ནི་སུ་ཡིན་ན་བིན་ནི་འདི་ལབ་ཀྱི་ར། ད་ཉི་མ་ཁ་ཤས་ཅིག་ལ་ཆང་ས་བྱས་ན་བྲེལ་བ་ཚ་ལ་འགྲོ་ད་རོང་ཌི་སི་ཞན་རེད་འགྲོ་ད་འདི་ལབ་ཀྱི་རེད། དང་པོ་ཉིད་ལ་ཤིབ་དགོས་ལབ་ཡ་རོ་ད་མང་པོ་ཞིག་ད། དེ་ལྟར་རེད། ད་ཡང་ཁ་ཤས་ཡང་ཤིབ་ཤིབ་ཤིབ་ལོ་མང་པོ་ཤིབ་ནས་ཡང་ཁ་ཁ་ཆང་ཡ་ཡོད་རེད། སོ་ཡ་what's meant to be. ཁ་ཤས་ལོ་མང་པོ་ཤིབ་ད་འདོད་ཆང་ས་མ་རྒྱག་མཁན་ཡོད་རེད། ཁ་ཤས་ཡང་མ་ཤིབ་ནས་ཆང་ས་རྒྱག་ཡོད་རེད། མང་པོ་བྱུར་ད། ཡ། ང་ཚོ་མི་རྟག་པ་ར་མི་རེད། ག་རེ་ནས་བྱེད་དགོས་རེད། སོ་སོ་བསམ་ཤེས་ལོག་ལོག་རེད། ཁ་ཤས་ཆང་ས་རྒྱག་ལ་བྱེད་དགོས་རེད། ཁ་ཤས་ཆང་ས་རྒྱག་མེད་དགའ་བོ་ཆེན་བསྡད་དགོས་ལབ་མཁན་ཡིན་འདི་མང་པོ་ཡོད་རེད། འོ་འདི་འདྲས་འདུག་ར། ཁ་ཤས་ཡང་ཀ་པལ་དང་ད་ག་སེ་བསྡད་དགོས་ལབ་ཡ་ཞེས། ཁ་ཤས་ཡང་ཆང་ས་བྱེད་ནི་བྱེད་ཀྱི་མིན་ལབ་མཁན་ཡིན་འདྲས་ཡོད་རེད། ཆང་ས་བི་ལིབ་བྱེད་ཀྱི་མི་འདུག་ལབ་མཁན་ཡོད་རེད། ཁ་ཤས་ཡང་ཆང་ས་བྱེད་མཁན་གྲོངས་མཁན་ཡིན་འདྲས་ཡོད་རེད། ཆང་ས་མ་བྱེད་ད་ང་འདྲ་བོ་ཅིག་ན་ཨེག་ཛམ་པལ་ང་འདྲ་བོ་ཅིག་འགའ་ཕྱིན་ན་འདི་འདྲ་བོ་ཕི་ལིང་སླེབས་འདུག་ཆང་ས་མ་བྱེད་ནི་མཉམ་དུ་བསྡད་ན་ཨ་ནི་སེ་ཁྱུ་ཨར་ཕིལ་བྱེད་ས་མ་རེད། སེཕ་ཕིལ་བྱེད་ས་མ་རེད་ཡ། ཡ་ད་ཕ་ཆོས་འདི་ད་ཆང་ས་མ་བྱས་ན་འདི་ཡོད་མ་རེད། ད་ང་ཚོ་ལ་འདི་ཡོད་མ་རེད། བོན་འདི་ག་ཅིག་འདི་གང་ལ་འོར་ད། ཆང་ས་རྒྱབ་མེད་ན་ག་རེ་དགོས། ཆང་ས་མ་རྒྱབ་ནས་མཉམ་དུ་བསྡད་ཉིན་ཞག་འདི་ཡོད་ད། གེ་རན་ཊི་ཡོད་མ་རེད་ད། ཨོ་གེ་རན་ཊི་མི་འདུག་ཨ་ཡ། ལམ་སང་གཡུག་ཆོག་ཆོག་འདྲ་བོ་དང་། ཨོ་ཨ་ནི་པེག་བྱས་ནས་རྩེ་ཤོར་བ་ད་ད་ང་བྷི་རེག་ཨབ་ཡིན་ལ་འགྲོ་ཆོག་ཆོག་འདྲ་བོ་དང་ཨ་ནི་འདི་ཡོད་མ་རེད། གེ་རན་ཊི་ཡོད་མ་རེད་ར། གེ་རན་ཊི་ཡོད་མ་རེད། ད་གལ་སྲིད་དངོས་གནས་ཀྱི་ཞུ་བརྩེ་བ་འདྲ་བོ་ཅིག་གི་ད་ཡ་ཉིན་ཞག་ཨན་ཌར་སི་ཊེན་ཌི་བྱེད་ཀྱི་རེད་མ་བྱས། ཝི་ཟ་ཡང་ཡོད་ལ་མེད་ལ་འགྲོ་ན་ཡང་དེ་ཤེས་རེད། འོ་དེ་རེད་ད། ཡ་འོ་དེ་ལས་ད་འདི་གཅིག་པོ་མ་རེད་ད། འོ་འདི་འདྲ་ད་ཁ་ཤས་འདྲ་ཡོད་ར་ཡ། བཊ་བུ་མོ་དེ་ཚོ་ག་རེ་བསམ་གྱི་རེད། ཨོ་ད་ང་སེ་ཀིའུར་ཕིལ་བྱེད་ཀྱི་མི་འདུག་ང་སེཕ་ཕིལ་བྱེད་ཀྱི་མི་འདུག་ཁོ་ཡིས་ང་ལ་དགའ་གི་ཡོད་ས་མ་རེད། ང་མཉམ་དུ་ཆང་ས་བྱེད་ཀྱི་མི་འདུག་ལབ་ཡ་འགྲོ་ད། ད་ལོ་ཨེ་འདྲ་མང་པོ་དགའ་པོ་ཆགས་ཚར་སོང་། ད་རུང་ད་ཆང་ས་བྱེད་ཀྱི་མི་འདུག་གང་ཡིན་ན་འགྲོ་ཡ་ཡ། ཁ་ཅིག་ན་ཆང་ས་མ་བྱས་ན་བའི་ལབ་ཆོག་ཆོག་འདུག་ཡ། ཆང་ས་མ་བྱས་ན་རེད། བའི་ལབ་ཆོག་ཆོག་རེད། ཨ་ནི་ཆང་ས་བརྒྱབ་ན་བ་ན་བའི་ལབ་ཡ་དེ་ལས་སླ་ཡོད་མ་རེད་ད། ཆང་ས་བྱས་ཚར་ན་ཨ་ནི་སོ་སོ་ལ་ཕི་ལིང་ཅིག་འདུག་ཨོ་ཁེ་ད་ང་ཆང་ས་བྱས་ཚར་ཡིན་ལབ་ཡ་ཅིག་དང་། ད་ཨེ་འདྲ་རྩེད་ཤོར་ན་བི་ནི་རླུང་མང་པོ་མ་ལངས་ཡ་འགྲོ་བྱས་ལམ་སང་ཕོར་གིབ་བྱེད་ཡ་ཞིག་ཁ་ལབ་ན་ཁོ་ང་ཧ་སི་བེན་རེད་སྙིང་རྗེ་ལབ་ཡ་ཅིག་ཡོད་ཡ། ཨེ་འདྲ་འགྲོ་ཕི་ལིང་ཅིག་སླེབས་འདུག་རེད། ཨ་ནི་ང་གཅིག་པུ་མོ་གིས་ང་གཅིག་པུ་མཐོང་མ་རེད་ད། ངེད་ཀྱིས་མོ་གཅིག་པུ་མཐོང་མ་རེད། འོ་ང་ཚོ་གི་ཕེ་མི་ལི་མཉམ་དུ་སྐད་བཤད་ས་རེད། ཕར་ཚུར་ད་མང་པོ་ཅིག་བྲིས་ས་ར། ད་ཚང་མ་གི་མིག་མཐོང་གི་ར་ཡ། འོ་ལམ་སང་འདི་ལས་སླ་ཡོད་མ་རེད། ད་ཁྱིམ་འདིང་མེད་ང་ཚོ་བེ་ག་འོ་དེ་མ་ར། ད་ང་ཁྱིམ་དུ་ཕེ་མི་ལི་ཚང་མ་མཉམ་ཐུག་ཚར་རེད། ཁོ་རང་ཚོ་ཚང་མ་མཉམ་དུ་ཧ་གོ་བྱེད་ཚར་རེད། སྐད་འཆམ་པོ་ཆགས་ཚར་རེད། ཕེ་མི་ལི་རོ་ཆགས་ཚར་རེད་ར། ད་ཁོ་རང་ཚོ་ཡང་ང་ཚོ་བསམ་བློ་བཏང་འོ་དེ་རོ་རེད། ཨ་ནི་ཨོ་ཁེ་ཨ་ནི་རིས་ཀ་འགྲོ་ཆགས་འོ་རེད་ཡ། ང་ཚོ་རྒྱ་མེད་ན་ད་ཚར། ད་སུ་ག་ཅིག་ང་ཚོ་སུ་ག་ཅིག་གི་མཉམ་དུ་ཨེ་འདྲ་རུག་རུག་བྱས་ནས་སྐད་ཆ་མ་བཤད་འབྲེལ་བ་བྱས་ཡོང་ད་ང་ཚོ་གཉིས་གཅིག་པོ་འབྲེལ་བ་ན་ངས་ལམ་སང་ངས་ང་ཡིན་ན་ཡོད་ཆོག་ཆོག་རེད། མོ་ཡིན་ན་ཚུར་ཡོད་ཆོག་ཆོག་རེད། ད་ང་ཚོ་ག་རེ་དཔེ་མི་སྲིད་འདི་ཆགས་ཚར་ད། ག་ལ་རེད། བོན་འདི་བེད་ཀ་ར་འདི་ཆགས་ཚར་ད། མཁྲེགས་པོ་ཆགས་ཚར་ད། ཡོད་མི་སྲིད་དཔེ་མི་སྲིད་ཀྱི་མཁྲེགས་པོ་ཆགས་ཚར། སོ་ད་ཚོ་ཡི་མཚམས་མཚམས་འཁྲུག་པ་ཆེ་ནས་པའི་ཡ་ཁག་པོ་བྱས་ཡ་མ་ལྷང་ས་ཡ་མ་རེད། ཡ་ཉི་མ་ཤ་ཆ་ལ་ཉི་མ་ག་རེ་སྐར་མ་ཁ་ཤས་ཆ་ལ་ཡ་འཆམ་པོ་ཆགས་འགྲོ། རེད་རེད་རེད། འཁྲུག་པ་ཆེ་ན་ཚ་བོ་རྒྱ་ན་རེད་རེད། འདི་ང་ཡི་ཕི་ལིང་འདི་འདྲ་སླེབས་སོང་། སོ་སོ་ཁྱོ་ག་ལ་ས་འདི་སྐབས་སུ་རེ་སི་པེག་ཊི་ལེ་ཝེལ་ཁ་ཁ་ཞིག་ཡོད་རེད་ཡ། རེ་སི་པེག་ཊི་ལེ་ཝེལ་ཡོད་རེད། རེ་སི་པེག་ཊི་བྱེད་ཀྱི་རེད། ཨ་ནི། जहाँ भी जाओ घर में तो आने ही ले जाओ। ཨ་ནི་འདི་ལས་པ་བས་ཡང་ཁྱོ་ག་པན་འདི་གམ་སྐྱིད་རང་ཡག་པོ་དགོས་རེད་ཡ། ཡ་ཁྱོ་ག་ཡང་འདི་ཡག་པོ་འགྲོ་མེད་སོ་སོར་སྡུག་ཅག་འདྲ་བོ་བྱེད་ཀྱི་ཡོད་ན་ཡང་ང་འདི་སྐོར་ལ་ང་ལ་ཚུད་མེད་ཁ་ན་ང་རང་ཁྱོ་ག་ང་ལ་ཡག་པོ་བྱེད་འདུག་འདི་ང་ཨེགས་པི་རི་ཡན་སི་མེད་ད་ལྟ་ཡ་ཡ། བཊ་ཁ་ཤས་འདི་ཡོད་རེད་ཡ། ཁ་ཤས་ཡང་ཁྱོ་ག་སྐྱེ་དམན་ཡིན་ན་བས་ནས་ཡང་འདི། ཨེ་འདིར་ད་མུབ་ཨོན་བྱེད་དུས་མུབ་ཨོན་བྱེད་ཤག་བར་ད་ཡང་ཨུ་ཚུགས་རྒྱག་ནས་ཡོད་བསམ་ངས་བསམ་ན་ད་ཡང་ཁ་ཤས་ཡང་ཨུ་ཚུགས་རྒྱག་ནས་གལ་སྲིད་ཁྱོ་ག་གིས་སྐྱེ་དམན་ལ་རྡུང་བསྡད་ཡོད་ན་ཡང་སྐྱེ་དམན་དེ་བསམ་སྟངས་རེད་མ་རེད་ར། ད་ག་ཚོད་བར་དུ་ཨུ་ཚུགས་རྒྱག་དེ་ཡ་ག་ཚོད་བར་དུ་གལ་སྲིད་ཁྱོ་ག་དེ་ཤི་མ་དེ་རྡུང་རྡུང་ཉབ་ཆུ་བཤད་ར་སེ་ཚུར་ལས་ཡག་པོ་མེད་ན་ཡང་སོ་སོ་བསམ་སྟངས་རེད། སོ་སོ་མི་ཚེ་བསམ་སྟངས་རེད། ཨ་ནི་སོ་སོ་སྤུ་གུ་ཡིན་བསམ་སྟངས་རེད། ཨ་ནི་རེད་མ་རེད། ཨ་ནི་ཡང་ཁ་ཤས་ཨུ་ཚུགས་རྒྱག་དེ་དེ་ན་ཡང་སོ་སོ་ལའིཕ་འཕྲོ་བརླག་འགྲོ་གི་རེད། ཁ་ཤས་ཡང་ཡོད་རེད། ཨན་ཕེ་ཐི་ཕུལ་ལབ་ཡོད་དོ་ཡ། ཨ་ནི་ཡང་སོ་སོ་སྐྱེ་དམན་ཡོད་རྒྱུ་གི་ཁྱོ་ག་ཡོད་རྒྱུ་གི་ཕྱི་ལོགས་ལ་ཡང་མི་གཞན་པ་ལ་ལྟ་ཡ་འདྲ་བོ་བྱས་སྐད་ཆ་བཤད་ཡ་འདྲ་བོ་བྱས་འོ་ནི་འདྲ་འདྲ་བོ་ཡིན་ན་ཨ་ནི་དཔེ་མ་སྲིད་སྡུག་ཅག་རེད། ཨ་ནི། ད་ཁྱོད་འདི་ལ་ད་ཡ། ང་ཚོ་ཁྱོ་ག་ར་ད་ང་བུ་ར། ང་སྡུག་ཤོས་ག་རེ་ང་སྡུག་ཤོས་ག་རེ་བྱས་ནས་ཡ་སྡུག་ཤོས་རེད། ད་དཔེ་ཆ་ན་ང་ཕྱི་ལོགས་བུ་མོ་གཞན་པ་ཨ་ཕེར་བྱས་ནས་སྡུག་ཤོས་རེད། ཀྱེ་ང་ཕྱི་ལོགས་ཨ་རག་བཏུང་ནས་ནང་སླེབས་ར་བཟི་ནས་སླེབས་ནས་སྡུག་ཤོས་རེད། ཀྱེ་ང་ཕྱི་ལོགས་འཁྲུག་པ་རྒྱག་ནས་ནང་སླེབས་སྡུག་ཤོས་རེད་ད། ད་ང་འདྲ་བོ་ཡིན་ན་ར། འདི་གསུམ་ནས་ཅོའི་སི་ཅིག་བྱས་ན། ཅོའི་སི་དེ་ག་རེ་སྡུག་ཤོས་ག་རེ་མཐོང་འདུག་དང་པོ་ཉིད་ལ་ད་ང་འདི་ལབ་ཡིན་ར། ང་ག་དུས་པན་འདི་སི་ཅུ་ཨེ་ཤན་ལ་སླེབས་ཀྱི་མ་རེད། ཁ་ཤས་ལ་ད་ང་མི་རང་ཨེ་འདྲ་མི་གི་ཨེ་འདྲ་མཐོང་ནི་པན་ནི་ང་ཨེ་འདྲ་བྱེད་ས་མ་རེད་ཡ་ཡ། First of all འདི་ང་རང་ཨ་ཅེ་ཌི་སི་ཤན་ཨེ་འདྲ་རེད་ར། སེ་ཀེན་ང་ for me respect འདི་དཔེ་མ་སྲིད་གལ་ཆེན་པོ་མཐོང་གི་འདུག་གཅིག་གིས་གཅིག་ལ་རེ་སི་པེག་བྱེད་ཡ་ཅིག་གཅིག་གིས་གཅིག་ལ་སྡུག་རིང་ངན་ཚོད་མ་ལབ་ཡ་ཅིག་ཡོད་ཡ། གཅིག་གིས་གཅིག་ལ་མཐོང་ཆུང་བྱེད་དང་གཅིག་གིས་གཅིག་ལ་ཨོ་ང་ཁྱོད་ལས་ཡག་ཡོད་ལབ་ཡ་ཅིག་དང་ཁྱོད་དེ་འདྲས་རེད་འདུག་འགྲོ་དང་ཁྱོད་ཕ་འདྲས་རེད་འདུག་ལབ་ཡ་ཅིག་དང་འོ་འདི་ལས་ཚེ་ན་རི་ལེ་ཤན་ཤིབ་ལ་འཕྲོ་བརླག་འགྲོ་གི་རེད་བསམ་གྱི་འདུག་མང་ཆེ་སྡུག་རེད་སྡུག་རེད་པ་ཞིག་ཡག་འགྲོ་རེད་བསམ་གྱི་མི་འདུག་ཨ་ནི་གཞན་པ་ཅིག་ང་ faithful, loyalty is very important to me, like འོ་དེ་མེད་ན་ཨ་ནི་ང་དེ་སོ་སོ་མ་རེད་ཡ་ཡ། རེ་སི་པེག་དང་ལོ་ཡལ་ཊི་དེ་མེད་ནི་གཞན་པ་དང་ང་དེ་ཆགས་ཡོད་བསམ་གྱི་མི་འདུག་ད་དེ་ཨེ་འདྲ་རེད་ད་ར། དེ་ལས་ཀྱི་ཆང་ས་ང་ཡིན་རྒྱ་རེད། ཁ་ལན་མོ་རང་གི་བསམ་བློ་རྒྱ་ཆེན་པོ་ཅིག་བཏང་ནས་ཆང་ས་རྒྱ་རེད། ད་ཁ་ལན་ང་ཡིན་དེ་ཡོད་མ་རེད་དེ་ནང་ལ། ཨ་རག་འཐུང་མཁན་ཐ་མག་འཐུང་མཁན་ད་དེ་ན་འཁྲུག་པ་རྒྱག་མཁན། ཨ་ནི་མོ་ལོ་ཡལ་ཊི་དགོས་རེད། ལོ་ཡལ་ཊི་ནི་ཡོད་རེད། ད་ཚང་མ་ཚང་རེ་བ་ཅན་མོ་གིས་ང་ལ་བསམ་བློ་བཏང་ནས་ཆང་ས་རྒྱག་རེད། ཁོ་ལ་དེ་ཆང་ས་བྱས་པར་ད་ངས་བསམ་སོང་ཡ། ཨོ་ད་བུ་འདི་ད་ཚང་མ་ཚང་འདུག་བསམ་སོང་ཡ་ཡ། ཨ་ནི་ངས་བསམ་སོང་ད་ཏག་ཏག་རེད་བསམ་སོང་། ད་སོ་སོ་སེམས་པ་གཏིང་ནས་ད་བུ་ང་རང་དགོས་རྒྱུ་རོགས་ཅིག་རག་དུས་སྐབས་སུ་ནི་ངེད་ཀྱི་བསམ་བློ་མང་པོ་བཏང་དགོས་ཡ་ངེད་ཀྱི་འདི་མཐོང་ཨིམ་པོར་ཊེན་ཊི་མཐོང་མ་སོང་། ཨ་ནི་ངས་བསམ་སོང་ཨོ་ཁེ་འདི་རང་ནི་ང་རང་བས་ནི་སེམས་པ་གཏིང་ནས་ངས་བསམ་སོང་ང་རང་བས་ནི་འདི་རང་མཉམ་དུ་ཆོག་ཆང་ས་བྱས་ཡག་པོ་བྱས་བསྡད་ཡ་ཡིན་བསམ་སོང་། ཨ་ནི་འདི་བྱས་ནས་ང་ཚོ་གཉིས་ཌི་སི་ཤན་འདི་ལེན་པ་ར། ཨ་ནི་ཌི་སི་ཤན་འདི་ང་ཚོ་གཉིས་ད་ལྟ་བར་དུ་ད་དཔེ་ཡག་པོ་འདུག་ད་མི་ལ་དེ་ཕིའུ་ཅར་ལ་ཧ་གོ་ཡ་ད་ཡོད་མ་རེད་ར། བཊ་ང་ཚོ་གཉིས་གཏིང་ནས་སེམས་པ་གཏིང་ནས་ད་ང་རང་གཉིས་དཔེ་སྐྱིད་པོ་འདུག་ད་ལྟ་ཡོད་ཡ། རེད། ཨ་ནི་འོ་དེ་རང་རེད། ཨ་ནི་མི་སུ་ཡིན་ནའི་ཆང་ས་མ་རྒྱག་གཉིས་ལ་ད་བུ་མོ་ར་བ་ན་གཉིས་ཆ་ཁོ་རང་ཚོ་བུ་མོ་དེ་ཚོ་ཁ་རེ་ཆང་ས་རྒྱག་ལ་བསམ་བློ་ཡོད་མང་དང་ཁ་ལ་ན་ཁྱོ་ག་ཡག་པོ་དགོས་རེད། ཁྱོ་ག་ ཚང་མ་ཚང་གོ་ར་ད། ཁོ་ཧེན་སམ་གཅིག་པོ་མ་རེད་ད་ཡ། ཧེན་སམ་འདུག་ལ་ནི་ཆང་ས་རྒྱག་ཆོག་ཆོག་འདི་རང་རེད། ཁོ་པེ་ཤ་ཡི་འདུག་ལ་ནི། ལུགས་གཅིག་པོ་ལྟ་ཡ་ཡོད་མ་རེད་ནི། པེ་ཤ་འདུག་ལ་ནི་ཆང་ས་རྒྱག་ཆོག་ཆོག་ཡོད་མ་རེད། ཚང་མ་ཡག་པོ་ལྟ། ད་མེན་གཙོ་བོ་དེ་ལོ་ཡལ་ཊི་དགོས་རེད། སོ་སོ་བརྩེ་བ་ལྡན་མཁན་དགོས་རེད། ཨ་ནི་རེ་སི་པེག་བྱེད་མཁན་དགོས་རེད། ཨེ་འདྲ་རོ་རེད་ར་ར་ད། ནང་འགན་འཁྱེར་ཐུབ་མཁན་ཅིག་ཧང་སང་ཡ་ཆེན་པོ་ད་ནས་ཏིས་ཏིས། འོ་དེ་སྐོར་ད་ཏིས་ཏིས་ཡོད་ན་འགྲིག་གོ། ཨོ་ཝར་ཨོལ་ཨོ་ཝར་ཨོལ་མི་ཡག་པོ་ཅིག་ཡོད་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་སོ་སོ་ག་འདྲས་དགོས་ཡང་། མི་ཁ་ཤས་ཡོད་རེད་ཡང་པེ་ཤ་ལ་ལྟ་མཁན་རེད་ཡོད་ར་ཡ། ད་འདི་འདྲའི་འདྲ་བོ་ཞིག་ན་ཡང་སོ་སོ་ག་འདྲས་འདུག་འོ་དེ་རང་རེད་ར། བུ་མོ་ད་ལྟ་རྣམ་པ་ཚོ་ད་ལྟ་འདི་ནང་ལ་བུ་མོ་ལྟད་མོ་ལྟ་མཁན་མང་པོ་ཡིན་ན་ད་བུ་མོ་ཡིན་ན་རེད། ལོ་ཆུང་བ་ཡིན་ན་རེད། ཆེ་ནས་རང་ཚོ་ཆང་ས་མ་རྒྱག་ཉིན་ལ་དང་པོ་ཉིད་ལ་ཆང་ས་ཡིན་ན་རེད། དགའ་བོ་ཡིན་ན་རེད། ལུགས་མ་ལྟ་བ་བྱེད་ར། དེ་ཕན་མི་སྲིད་གལ་ཆེན་པོ་རེད། རང་ཚོ་གི་ཚེ་ལུགས་ལྟ་ན། ཆུ་ན་གཡུག་གུར་ད་ལས། That's true. ཨོ། ཨ་ནི། མེན་ག་རེ་དགོས་འདུག་ལབ་ན་སོ་སོ་ལ་བྱམས་པོ་བྱེད་མཁན། སོ་སོ་ལ་དེ་བརྩེ་བ་དངོས་གནས་སྤྲད། ཨ་ནི་སོ་སོ་ལ་དེ་རེ་སི་པེག་བྱེད་མཁན། ཨ་ནི་ལོ་ཡལ་དང་ངས་ག་རེ་མ་བྱེད་མ་བྱེད་མཁན་ཞུ་ཡ། དེ་འདྲ་ཡིན་ན་ཨ་ནི་མེན་རེད་བསམ་གྱི་འདུག་ཡ། སོ་སོ་རི་ལེ་ཤན་ཤིབ་ཡག་པོ་བསྡད་ཡ་ལ། ད་མེན་ག་རེ་མཇུག་མ་ལུགས་དེ་ཚོ་པོ་ལ་མཇུག་མ་ད་བརླག་འགྲོ་ར། ལོ་ཆེན་པོ་ཆགས་དུས། Only for དེ་ལོ་ར་ད། ལོ་མང་ན་ལོ་50 60་འདི་གར་ད་ཚར་ད། ལུགས་ལོ་50 60་ཡ་ཡིན་པ་ཆ་བཞག་ད་ཨེ་འདྲ་འགྲོ་ཅིག་བསྡད་ཀྱི་རེད། ཨ་ནི་དེ་རྗེས་ལ་ནི་སོ་སོ་དེ་མི་མཉམ་དུ་བསྡད་དགོས་ར་ཡ། ལུགས་ཁ་ཆེ་བོར་ད། ལོ་50 ལོ་50 50 ང་ད་ལ་ཀི་ཆགས་སོང་། ང་ད་ལ་ཀི་ཆགས་སོང་། ལུགས་ཌི་པཱར་མེན་ཊི་ལ་ལ་ཀི་ཆགས་སོང་ད་ཡ། ང་ནི་ཁོ་ཧེན་སམ་མཐོང་སོང་ཡ། འདི་ག་ལ་ནི་ཧེན་སམ་ད་ཡོད་མ་རེད་ཡ། སྤྱོད་པ་ཚང་མ་ཡག་པོ་མཐོང་སོང་། ཨ་ནི་འདི་ཕྱིན་ནས་ངེད་ཀྱི་ཁོ་ལ་པིག་ཕྱིན། ང་རང་དགོས་རྒྱུ་འདི་ག་འདྲས་དགོས་རྒྱུ་འདི་ཏག་ཏག་རག་སོང་། ཁྱེད་ལ་ངས་ང་སྐོར་གཅིག་ལབ་མེད། ང་རང་ཡིན་ནས་དངོས་གནས་དཀོན་མཆོག་གི་སྲས་སུ་ར་འདི་ཚོ་གོཌ་གིཕ་རང་རེད་ཤག་ལའིཕ་ནང་ལ་ད་འདི་ལས་གིཕ་ཆེ་ད་རག་ས་མ་རེད་ད། ད་འདི་དཀོན་མཆོག་སྲས་ནི་ང་ལ་དེ་ལྷ་མོ་བཏང་རེད་ར། ནམ་མཁའི་ལྷ་མོ། འཕྲིན་ལས་ལྷ་མོ། མོ་རང་གི་མཚན་མིང་མཚན་ལ་ག་རེ་ལབ་ན་འཕྲིན་ལས་ལྷ་མོ། ཕུལ་ནེམ། ང་ཚོ་གི་ཁ་ཤས་ཀྱི་ལབ་ར་འཕྲིན་ལས་འཕྲིན་ལས་གཅིག་པོ་ལབ་ར། བཊ་ཕུལ་ནེམ་འཕྲིན་ལས་ལྷ་མོ་རེད། ཨ་ནི་ལྷ་མོ་ང་ལ་བཏང་རེད། So thanks God ལབ་ཡ། དཀོན་མཆོག་མཁྱེན་ཐུགས་རྗེ་ཆེ་ལབ་ཡ། ད་འོ་དེ་ལས་ར་ཨ་ནི། མོ་རང་ཡིན་ན་ཧང་སང་ཡག་པོ་རེད། ག་ལབ་ན་མོ་རང་གི་ཨན་ཌར་སི་ཊེན་ཌིང་འཕྲིན་ལས་ཟེར། ཨན་ཌར་སི་ཊེན་ཌིང་ཧང་སང་ཡག་པོ་རེད། ཨན་ཌར་སི་ཊེན་ཌིང་དེ་ཞུ་རེད། ཨ་ནི་ཨ་ནི་མོ་ལ་ཕན་བ་ནི་ཡོད། Like I'm not boring རེད་མ་རེད། བོ་རིང་མིན་ད། བོ་རིང་ཡོད་མ་རེད། མོ་འདི་ཡོད་རེད། ག་ལབ་རེད། ཁྱད་མེད་སི་ཊ་དགའ་བོ་ཡོད་མ་རེད་ཡ། ཕྱི་ལོགས་ཡ་མ་ཁྱད་མེད་ནང་བསྡད་བསྡད་ཀྱི་རེད། ཨ་ནི་ཁ་ལག་བཟོ་གི་རེད། དཔེ་ཡག་པོ་རེད་ད། ཨེ་འདི་རུ་ཚད་ནས་རང་མ་རེད་ད། ང་ཚོ་དཀོན་མཆོག་གིས་བཏང་རེད་ད། ཨེ་འདི་རུ་ཡ་གོཌ་གིཕ་དངོས་གནས་རེད་དེ། ཨ་ནི་རྣམ་པ་ནི་ཡོད་ཡོད་པ་བྱས། རྣམ་པ་དང་སློབ་སྦྱོང་དང་ཚང་མ་ཡོད་རེད་ད། ཚང་མ་ཚང་རེད། ཨ་ནི་ང་རང་ར་དཔེ་མི་སྲིད་བསོད་བདེ་ཆེན་པོ་ཡི་ཕི་ལིང་སླེབས་འདུག་ར། God bless འདྲ་བོ་རེད་ད་ནི། ཨོ་ད་འགྲིག་འགྲིག་ད་འགྲིག་ཟེར། ཨ་ནི་མོ་རང་ཡིན་ན་དེ་སྤྱོད་པ་དཔེ་ཡག་པོ་རེད། དྲང་པོ་བྱས་སྤྱོད་པ་ཡག་པོ་རེད། ཨ་ནི་སེམས་པ་བཟང་པོ་ཡོད་རེད། སེམས་པ་བཟང་པོ་རེད། ཨ་ནི་ངའི་གྲོགས་པོ་ཚང་མ་ཡིན་ཧ་གོ་བྱེད་ཀྱི་རེད། ཨ་ནི་ང་རང་ཚོ་དེ་བིར་ལ་མི་ཚང་མ་ངས་ངོ་ཤེས་པ་ཚུད་ནས། ཨ་ནི་ཁ་བཟང་པོ་རེད། དཔེ་ཡག་པོ་རེད། ཨ་ནི་མོ་ཡ་འདིར་ད་ལྟ་མཁས་པ་དཔེ་ཡག་པོ་རེད། ལྟ་མཁས་པ་བྱེད་ཡོ། འདི་མི་འདི་ཚོ་ན་ཝའིབ་ཅིག་ལི་ར་མི་འདུག་མི་ཐུག་ཐུག་བསམ་པ་དང་ཝའིབ་ཡག་པོ་ཅིག་མ་ལེན་ནི་མོ་སྐད་ཤིང་མ་རེད། དང་པོ་ཉིད་ནས་སྐད་ཤིང་དུས་དང་ཝའིབ་ཡག་པོ་ལེན་ན་ནི་མོ་ལམ་སང་སྐད་ཡག་ཧ་གོ་བྱེད། ང་ག་འདྲ་ཡོད་ལབ་ན་མི་ཐུག་གི་ར་ནི། ལམ་སང་ཅིག་ཕི་ལིང་ཅིག་སླེབས་འདུག་ཡ། ཨོ་མི་དེ་ཅིག་ཁ་ཤས་མཉམ་དུ་ང་དེ་གེཊ་ཨ་ལོང་བྱེད་ཚུལ་འདུག་ར་ཡག་པོ། བཊ་ང་ཨིན་འདྲ་ཡོད། ཁ་ཤས་འགྲམ་ནས་ཡ་ཏིས་ཅིག་ཨིན་འདྲ་ཡག་པོ་མ་ལེན། ཨ་ནི་ཡང་ང་སྐད་ཆ་བཤད་མེད་ཁ་ལ་ན་འབྲེལ་བ་མཐོང་མི་འདུག་ད་ང་ཨིན་འདྲ་རྫུན་མ་པན་བྱེད་ཤེས་མེད། ཨ་དགའ་ཏོག་པོ་འགྲོ་བྱེད་ཡ་དགའ་བོ་མེད་ར། འོ་དེ་ཡོད་མ་རེད། ཨེག་ཊིང་འགྲོ་བྱེད་ཡོད་མ་རེད། ང་རང་བས་ག་རེ་ཡིན་ན་སོ་སོ་སྣང་བ་འགྲོ་རྒྱུ་མཉམ་དུ་ང་ཊའིམ་སི་པེན་ཌ་བྱེད་ཡ་དགའ་བོ་ཡོད། འཆམ་ཡ་དགའ་བོ་ཡོད། སྐད་ཆ་བཤད་ཡ་དགའ་བོ་ཡོད། སོ་སོ་སྣང་བ་མ་འགྲོ་འགྲོ་བྱེད་ན་ནི་ང་ཏིས་ཅིག་འདུར་བསྡད་ཀྱི་ཡོད། That's just who I am. སོ་ཨེ་འདི་རེད་རེད། འཕྲིན་ལས་ད་པར་སོ་ནལ་ཊི་དེ་ཨེ་འདི་རེད་རེད། ཨ་ནི་ང་ཚོ་ཚང་མ་འཆམ་པོ་རེད། འཕྲིན་ལས་ངའི་ནང་མི་རྣམས་ཚང་མ་འཆམ་པོ་རེད། ཨ་ནི་ང་ཡང་ཧང་སང་ད་ཁ་སང་བེ་ལོག་བི་འགྲོ་རེད། འཕྲིན་ལས་ཀྱི་ཕེ་མི་ལི་མཉམ་དུ་ཚང་མ་མཉམ་དུ་དཔེ་མི་སྲིད་སྐྱིད་པོ་བྱུང་། ད་ཡོད་ན་མེད་ན་ཕེ་མི་ལི་ཆ་ཚང་ཐུག་ད་བེ་ལོག་བི་ལ། ཨོལ་ཨིན་ཝན་ཀེམ་གསུམ་པ་ཚང་མ་ཁོ་རང་ཚོ་སྤུན་ཀྱག་བྱས་ད། ཨ་ནི་མི་ཚང་མ་ག་ལ་ཡོད། ཀེམ་གསུམ་པ་མག་པ་ལས་ལ་ཡོད་ད། ཀེམ་གསུམ་པ་མག་པ་ལས་ལ་ཡོད་ད། ཨེ་འདི་རོ་ལ་ཡོད་ད། ཀོང་པོ་མང་ཤོས་གཅིག་གཅིག་སྤུན་ཀྱག་ཀེམ་གསུམ་པ་གཅིག་ཁ་ཤས་ག་ལ་འདུག་ག་ཀེམ་གསུམ་པ་ལ་མ་ད་བེ་ལ་ཀུ་པི་མག་པ་ལ་ཡོད་ད། ཨེ་ཇོ། ཀེམ་གསུམ་པ་ནང་འགྲོ་ར། ཀེམ་གསུམ་པ་མག་པ་རེད་ད་ལ་ཡོད་ད། ཨ་ནི་བེ་ལ་ཀུ་པི་ཡོད་ད། དང་པོ་ཀེམ་བཞི་པ་གསུམ་པ་ད་མང་པོ་འདུག་ཡ། ད་བེ་ལ་ཀུ་པི་མག་པ་ལ་ཡོད་ཨེ་ཇོ། ཨ་ནི་ད་ག་ས། སོ་ཨ་ནི་ང་ཚོ་གཉིས་ད་འདི་རང་ལ་ཡ་ར་གཙོ་བོ་དེ་ང་ཚོ་གཉིས་ཀྱི་ད། ད་ང་ཚོ་ལོ་གཅིག་ཆགས་སོང་། ལོ་གཅིག་གི་རྗེས། ཨ་ནི། Obviously many more to come རེད་མ་རེད། ཨ་ནི་ང་རང་འདི་ ཆོས་བཟང་འདི་ལ་ཡིན། Thank you so much. Why ལ་ཅི། Why ལ་ཅི། I mean, just being the best husband. ཁྱོ་ག་ལབ་ན་ད་ག་འདྲ་ཞིག་དགོས་རེད། འདི་ང་རང་ཁོ་ངས་ལབ་ཀྱི་ཡོད་ར། ཧ་གོ་གི་འདུག་དོ་ཡ། ངས་ལབ་ཀྱི་ཡོད། ཁྱོད་རང་གཞུག་མ་ད་མོ་ང་མཉམ་དུ་ཧང་སང་མང་པོ་ཤིབ་ཚར་རེད། ཤིབ་ཚར་རེད། ང་ཚོ་མཉམ་བསྡད་ཚར་རེད། ག་བ་ག་ས་འགྲོ་ཚར་རེད། ད་ཡ་ཁམས་སེང་གི་ཧ་གོ་ར། ཆོས་བཟང་ག་འདྲ་འདུག་ང་ཡ་ནས་ཧ་གོ་རེད། ང་ཚོ། ད་ང་ཚོ་གཅིག་གཅིག་ལ་ད་ཡག་པོ་དཔེ་ངོ་ཤེས་ཚར། ང་གཅིག་གཅིག་ཧང་སང་ཡག་པོ་ངོ་ཤེས་ཚར་རེད། ཨ་ནི་ང་ཨེ་འདྲ་འགྲོ་ཚར་བ་ལི་འདུག་ར། ང་ཚོ་ཉི་མ་ཐེངས་མ་དང་པོ་ཐུག་རེད། ཉི་མ་ཐེངས་མ་དང་པོ་ཐུག་འདི་ཙམ་ཉི་མ་ཁ་ཉི་མ་དྲུག་ཉི་མ་བཞི་ལྔ་ཅིག་ལ་གཅིག་བོན་ཌིང་དུ་འོ་དེ་རོ་ད་འདོད་ཚོར་བ་ལི་འདུག་ཁ་ལོ་རེད། མོ་ཅིག་བྱེད་སྟངས་དང་འདོད་བ་བསམ་སྟངས་ད་ང་ཨག་ས་ལ་ཡོད་མ་རེད། ད་ཨེ་ཀམ་སྐྱེ་ཡོད་ལ་བར་ད་ཨེ་ཀམ་སྐྱེ་དེ་ཕི་ལིང་དང་ཚང་མ་ཡོད་རེད་ད། སོ། ཨ་ནི་ངས་འདི་རང་ལབ་ཀྱི་ཡོད་ར། དེ་བྱུང་མ་ད་མོ་ཕ་ད་འགྲོ་གི་རེད་ར། ཁེ་ན་ཌ་འགྲོ། ཨ་ནི་ཁྱོད་ང་སེམས་ང་ཚོ་སེམས་ཁྲལ་ཅིག་མ་བྱེད་ལབ་ཀྱི་ཡོད། ཁྱོད་རང་ཧ་གོ་གི་ཡོད་ལབ་ཀྱི་རེད། ང་ག་འདོད་འདུག་ཁོ་ཡིན་ལ་ཟེར། ང་ལ་སེམས་ཁྲལ་ཅིག་མ་བྱེད། ཁྱོད་རང་རུམ་ལ་ཀེམ་ར་བཙུགས། ཡིན་ལ་ཁྱོད་རང་རུམ་ལ་ཀེམ་ར་བཙུགས། གསང་སྤྱོད་ལ་ཀེམ་ར་བཙུགས། ད་ཨེ་འདྲ་ཨེ་འདྲ་ཨེ་འདྲ་ང་མར་ད་ཨེ་འདྲ་ཨེ་འདྲ་ བ་རན་ཌ་ལ་ཀེམ་ར་བཙུགས་ལབ་པ། ད་ནི་ལའིཀ་ང་མེ་རི་བན་བྱེད་ས་མ་རེད་དོ། ཨེ་འདྲ་འགྲོ། འདི་ག་སྐྱིད་དོག་པ་ཡོད་ན་ད་ང་ཆང་ས་བྱེད་ས་མ། ང་ཁོ་ལ་འདི་ཕུལ་ཊ་རསི་ཊི་ཡོད་ཙང་ཨ་ནི་ཆང་ས་བྱས་པ་རེད། འདི་རང་རེད། ཨ་ནི་འོ་དེ་ལས་ཀྱི་ངས་སེམས་ཁྲལ་ཅིག་མ་བྱེད། ཨ་ནི་ང་ཡིན་དུ་ཡོད་མ་རེད། མོ་ཡི་ལ་ཡི་རེད། དེ་ད་ཨ་སུ་མུ་ཙི་མུ་ཙི་ཡིན་ནའི་ར། ཨེ་འདི་རུ་རེད། སོ། ང་ཡིན་ནའི་མོ་རང་ལ་དཔེ་མི་སྲིད་ཊ་རསི་ཊི་ཡོད། ངས་མོ་ལ་ཡིན་དེ་ཇེ་ལེ་སི་བྱེད། ཨ་ནི་མང་པོ་བྱེད་མེད་ད་ཡ། འཁྲུག་པ་འདྲ་བོ་ད་རྩེ་རྒྱག་དེ་དེ་དེ་མང་པོ་བྱེད་མེད་ག་ལ་ནི་ང་ཊ་རསི་ཊི་ཕུ་ལི་ཊ་རསི་ཊི་ཡོད་ནི་ངས་བཞག་བཞག་གོ་ལོ་ལོ་ནི། རེད་རེད་རེད། ཨ་ནི་ད་ད་རིང་། अगर एक बार हाथ पकड़ा तो ले ཙི་མོ་ཙི། ཨ་ནི་ར་ད་ཡུ་ར་ཨེན་ཌིང་བྱུང་ར། Too bright. So guys, ཚང་མ་ལ། Thank you so much for ད་ལྟ་བར་དུ་བརྙན་ཐུང་ལྟ་བསྡད་ཡོད་ན། ང་ཚོ་གཉིས་ཀྱི་ད་ཤེ་རིང་དེ་བྱས་ར། ལོ་གཅིག་གི་ཤེ་རིང་། ཨ་ནི་ལོ་གཅིག་གི་རྗེས་ད་མི་ཁ་ཤས་ཤིག་གི་ཉི་མ་ང་ཚོ་ཁོ་མེན་མང་པོ་ཐེབས་ཡོད་རེད། ཨ་ནི་ང་ཚོ་ཁོ་རང་ཚོ་ལ་རི་པ་ལའི་ཆུང་ཆུང་ཞིག་བསྟན། ཨ་ནི། This vlog is for 1 year's anniversary. Anniversary ours. ཨ་ནི་ད་དུང་ཡང་རང་ཚོ་ཡང་འདི་ནས་ཀོ་མེན་ཁ་ཤས་སླེབས་རེད། ད་དུང་ཡང་ད་ང་ཚོ་ལྟ་དུས་ཙམ་པ་ཁ་ཤས་ཀླད་པ་ནས་འདྲ་མིན་འགྲོ་བསྡད་ཡོད་རེད། ཕལ་ཆེར་བྲིས་སྲིད་ཀྱི་རེད། འདི་གི་རྗེས་ཀོ་མེན་འདི་མང་པོ་ཅིག་བལྟས་པ་ན་ང་ཚོ་བརྙན་ཐུང་རྗེས་རྗེས་ལ་རྗེས་རྗེས་ལ་བལྟས་འོ་ར། རེད་རེད་རེད། ཨ་ནི་འདི་ནང་ཡིན་ད་རིང་། ཨ་ནི་ང་ཚོ་ད་རིང་ལོ་གཅིག་ཨེ་ནི་ཝར་སི་རི་ཡིན་ཙང་ཨ་ནི་ཁྱོད་ཚོ་ལ་ཏིས་ཅིག་ཨ་ནའུན་སི་བྱེད་དགོས། ཨ་ནའུན་སི་མེན་ཊི་བྱེད་དགོས། ད་ལོ་གཅིག་ད་ཟླ་བ་ད་འགྲོ་མ་ཟད་ལོ་གཅིག་ད་ཉི་མ་ཁ་ཤས་འགྲོ་ཡོད་རེད། ཨ་ནི་སོ་ལོ་ཊ་རི་གཏོང་ན་འགྲིག་གོ། ད་སྒོར་མོ་5000་ཡོད་རེད་ཁྱེད་རྣམ་ཚོ། Yeah, yeah, bye. Bye, see you in the next vlog. Vlog.